ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་མི་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་སི་རི་ཡ་ཡི་སྲིད་འཛིན་ཟུར་པ་བྷ་ཤར་ཨ་སཱ་ཏི་ཟླ་བ་འདིའི་ཚེས་8ཉིན་ལ་ཨུ་རུ་སུ་ནང་དུ་བྲོས་བྱོལ་ཕྱིན་ཡོད་པའི་སྐོར་དང་། ཧེ་ཛི་བོ་ལ་དང་ཨེ་ཟི་རལ་བར་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་ཡོད་ཀྱང་། ཨེ་ཟི་རལ་བྱང་ཕྱོགས་ཀྱི་ཡུལ་མི་རྣམས་སོ་སོའི་ཕ་ཡུལ་དུ་ལོག་རྒྱུ་ལ་འཐེན་རྩོད་བྱེད་བཞིན་པའི་སྐོར། དེ་བཞིན་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དབུས་གཞུང་གི་བརྡ་འཕྲིན་ལྷན་ཁང་གི་འགན་འཛིན་ལ་བྷི་རེན་ཊི་ཁར་མིང་འདོན་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཨུ་རུ་སུའི་དཔོན་རིགས་ཀྱིས་བརྗོད་དོན་བྱས་ན། དེ་རིང་རེས་གཟའ་མིག་དམར་ཉིན་ལ་མོ་སི་ཁོ་ཡི་སྲང་ལམ་ཞིག་ཏུ་འབར་གས་དོན་རྐྱེན་བྱུང་སྟེ། ཨུ་རུ་སུའི་རྡུལ་ཕྲན་དང་རྫས་འགྱུར་འགོག་སྲུང་དམག་དཔུང་གི་དམག་སྤྱི་ཚུད་པའི་མི་གཉིས་རྐྱེན་འདས་སུ་ཕྱིན་འདུག་རོའི་ཊར་གསར་ཁང་དང་AFPགསར་ཁང་གཉིས་ཀྱིས་ཡུ་ཁུ་རེན་གྱི་བདེ་འཇགས་ལས་ཁུངས་ཀྱི་གནས་ཚུལ་ལུང་འདྲེན་བྱས་པ་ལྟར་ན། ད་ལན་འབར་གས་དོན་རྐྱེན་གྱི་འགན་དེ་ཡུ་ཁུ་རེན་ཕྱོགས་ལ་ཡོད་པ་ཞིག་རེད། ཨུ་རུ་སུས་གསལ་བསྒྲགས་བྱས་པ་ལྟར་ན། དམག་སྤྱི་གཞོན་པ་ཨི་གོ་ཁེ་རི་ལོ་ཧྥ་དང་ཁོང་གི་ཕྱག་རོགས་གཉིས་མོ་སི་ཁོ་ཡི་ཤར་ལྷོའི་ཕྱོགས་ཀྱི་སྡོད་ཁང་ཞིག་ནས་ཕྱིར་ཐོན་དུས། སྒོ་འགྲམ་གྱི་གློག་སྒུལ་འཁོར་ལོའི་ནང་དུ་སྦས་ཡོད་པའི་འབར་རྫས་དེ་གློ་བུར་དུ་གས་གཏོར་བྱུང་ནས་ཁོང་གཉིས་ཆ་འདས་གྲོངས་སུ་ཕྱིན་འདུག་དོན་རྐྱེན་དེ་ནི་ཡུ་ཁུ་རེན་གྱི་ཁྲིམས་རྩོད་པས་ད་ལན་རྐྱེན་འདས་སུ་ཕྱིན་པའི་དམག་དཔོན་ཁེ་རི་ལོ་ཧྥ་ལ་དམག་འཁྲུག་ཁྲོད་དུ་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་ཡོད་པའི་རྐྱེན་གྱིས། ཁོ་ལ་ཉེས་འཛུགས་བྱས་ནས་ཉིན་གཅིག་གི་རྗེས་སུ་བྱུང་ཡོད་པ་ཞིག་དང་། དེ་སྔོན་སྤྱི་ཟླ་10པའི་ནང་དུ་དབྱིན་ཇིའི་གཞུང་གིས་ཀྱང་ཁེ་རི་ལོ་ཧྥ་ལ་ཡུ་ཁུ་རེན་གྱི་དམག་དཔུང་ལ་རྫས་འགྱུར་མཚོན་ཆ་བཀོལ་སྤྱོད་བྱས་ཡོད་པའི་རྒྱུ་མཚན་གྱིས་ཉེས་ཆད་བཅད་མྱོང་ཡོད་པ་རེད། བདུན་ཕྲག་གོང་མའི་གཟའ་མཇུག་ཏུ་ཨེ་ཟི་རལ་གྱིས་སོ་སོའི་བདེ་འཇགས་ལ་ཉེན་ཁ་འཕྲད་ཀྱི་ཡོད་པ་རྒྱུ་མཚན་དུ་བྱས་ནས། ཁྱིམ་མཚེས་རྒྱལ་ཁབ་སི་རི་ཡ་ལ་མཁའ་ཐོག་ནས་གཏོར་རྒོལ་ཐེངས་མང་པོ་བཏང་ཡོད་པ་དང་། ཡང་སི་རི་ཡ་ཡི་གྱེན་ལོག་ཚོགས་པའི་འགོ་ཁྲིད་ཀྱིས་དེ་ནི་ཨེ་ཟི་རལ་གྱི་ཁ་གཡར་ས་ཙམ་ཞིག་རེད་ཅེས་བརྗོད་ཡོད་པ་རེད། གཞན་ཡང་སི་རི་ཡ་ཡི་སྲིད་འཛིན་ཟུར་པ་བྷ་ཤར་ཨ་སཱ་ཏིས་ཁ་སང་རེས་གཟའ་ཟླ་བའི་ཉིན་ལ། ཁོ་པ་སྤྱི་ཟླ་12པའི་ཚེས་8ཉིན་གྱི་དགོང་དྲོ་རུ་གྱེན་ལོག་ཚོགས་པའི་གཏོར་རྒོལ་ཚབས་ཆེན་ཐེབས་ཡོད་པའི་གནས་སྟངས་འོག་ཏུ། སོ་སོའི་རྒྱལ་ཁབ་དང་ཁ་བྲལ་རྒྱུའི་འཆར་གཞི་གང་ཡང་འཐེན་མེད་ཀྱང་། མཐར་མོ་སི་ཁོ་ཡི་རེ་སྐུལ་ལྟར་དུ་ཨུ་རུ་སུའི་དམག་སྒར་ཕྱོགས་སུ་བྲོས་བྱོལ་མི་བྱེད་ཁ་མེད་ཆགས་སོང་ཞེས་ཕྱི་བསྒྲགས་ཡི་གེ་ཞིག་ཕྱིར་སྤེལ་བྱས་འདུག། འདི་ནི་ཨེ་ཟི་རལ་གྱིས་སི་རི་ཡའི་གྲུ་ཁ་རུ་ཡོད་པའི་མཚོ་དམག་གི་གྲུ་གཟིངས་15ཙམ་ལ་གཏོར་རྒོལ་ཐེབས་པའི་ཡུལ་དངོས་རེད། སི་རི་ཡ་ཡི་སྲིད་འཛིན་བྷ་ཤར་ཨ་བྷ་ས་ཡི་སྲིད་དབང་མགོ་རྟིང་སློག་ནས་འདས་པའི་བདུན་ཕྲག་གཅིག་ཙམ་གྱི་ནང་དུ། ཨེ་ཟི་རལ་དམག་ཕྱོགས་ནས་སི་རི་ཡ་ལ་མཁའ་ཐོག་ནས་གཏོར་རྒོལ་ཐེངས་མ་བརྒྱ་ཕྲག་འགའ་ཤས་བཏང་ཡོད་པ་རེད། ཨེ་ཟི་རལ་ཕྱོགས་ནས་གཏོར་རྒོལ་དེ་ཚོ་ནི་སི་རི་ཡ་ནང་གི་གྱེན་ལོག་པ་ཚོའི་དམག་གི་རྟེན་གཞི་ཁག་ལ་འཇབ་རྒོལ་བྱེད་སྲིད་པའི་ཉེན་ཁ་ལ་འགོག་སྲུང་བྱེད་སྟངས་ཤིག་ཡིན་ཞེས་འགྲེལ་བརྗོད་བྱེད་བཞིན་ཡོད་ཀྱང་། སི་རི་ཡ་ཡི་གྱེན་ལོག་ཚོགས་པའི་འགོ་ཁྲིད་ཨ་མ་ད་ཤ་ར་གིས་ཨེ་ཟི་རལ་གྱི་བཤད་ཚུལ་དེ་ནི་ཁ་གཡར་ས་ཙམ་ཞིག་ཡིན་པ་དང་། ཁོ་ཚོའི་ཚོགས་པའི་ངོས་ནས་ཟིང་འཁྲུག་གསར་པ་བསླང་འདོད་མེད་ཅིང་། ད་ལྟ་གནད་འགག་གཙོ་བོ་དེ་ནི་རྒྱལ་ཁབ་བསྐྱར་གསོ་བྱ་རྒྱུ་དེ་རེད་ཅེས་བརྗོད་འདུག། དེ་སྔོན་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་གྱེན་ལོག་ཚོགས་པ་དེ་ནི་འཇིགས་སྐུལ་རྩ་འཛུགས་ཤིག་ཏུ་ངོས་འཛིན་བྱས་མྱོང་ཡོད་པ་དང་། གཟའ་མཇུག་ཏུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གློ་བུར་དུ་ཡུལ་དེ་ལ་འཚམས་འདྲིར་ཕེབས་ནས། སི་རི་ཡ་ཡི་རྒྱལ་ཁབ་ཀྱི་མ་འོངས་པའི་གནས་སྟངས་སྐོར་ལ་གླེང་སློང་གནང་འདུག། As Syria transitions. སི་རི་ཡ་རྒྱལ་ཁབ་དེ་ཨ་ས་ཏིའི་སྒེར་གཅོད་སྲིད་དབང་ནས་དམངས་གཙོའི་རྒྱལ་ཁབ་ཅིག་ཏུ་བར་བརྒལ་བྱེད་བཞིན་པའི་སྐབས་དང་བསྟུན་ནས། ངའི་ངོས་ནས་བརྒྱུད་རིམ་དེ་སི་རི་ཡ་ནང་གི་གྲངས་ཉུང་མི་རིགས་ཚོའི་ཐོབ་ཐང་སྲུང་སྐྱོབ་བྱེད་པའི་ཐོག་ནས་མངོན་འགྱུར་ཡོང་རྒྱུའི་རེ་བ་ཡོད། དེ་ནི་གུ་ཡངས་ཅན་དང་འཇིགས་སྐུལ་རིང་ལུགས་པ་ཚོའི་ལག་པ་འཆང་ས་མེད་པའི་སྲིད་ཀྱི་སྡིངས་ཆ་ཞིག་དགོས་ཀྱི་རེད་ཅེས་བརྗོད་འདུག། Platform for terrorism. དེ་དང་ཕྱོགས་མཚུངས་ཁྱིམ་མཚེས་རྒྱལ་ཁབ་ཇོར་ཏན་ནང་དུ་བདུན་ཕྲག་འདིའི་ནང་དུ་མཐོ་རིམ་འགོ་ཁྲིད་ཚོའི་བར་ཚོགས་འདུ་འཚོགས་ནས་སི་རི་ཡ་ཡི་བར་བརྒལ་བྱེད་ཕྱོགས་ཐད་ལ་རྒྱབ་སྐྱོར་བྱས་འདུག། ཇོར་ཏན་གྱི་ཕྱི་སྲིད་བློན་ཆེན་གྱིས་སི་རི་ཡ་ཡི་མི་མང་གི་ཐོབ་ཐང་སྲུང་སྐྱོབ་བྱེད་ཐུབ་པའི་གཞུང་ཞིག་གསར་པ་བཙུགས་རྒྱུ་ལ་ང་ཚོས་རྒྱབ་སྐྱོར་ཡོད། སྲིད་དབང་གསར་པ་དེས་སི་རི་ཡ་ཡི་བདག་དབང་གཅིག་གྱུར་དང་མི་མང་ལ་བདེ་འཇགས་དང་ཞི་བདེ་ཡི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་རེད་ཅེས་བརྗོད་འདུག། ཡང་ཨེ་ཟི་རལ་ཕྱོགས་ནས་ཕྱི་འབྲེལ་ཐད་ནས་སི་རི་ཡ་ཡི་གཞུང་གསར་པ་འཛུགས་རྒྱུ་ལ་རྒྱབ་སྐྱོར་ཡོད་པ་བརྗོད་ཀྱི་ཡོད་ཀྱང་། ཨེ་ཟི་རལ་གྱི་རྒྱལ་སྲུང་དཔོན་པོ་ཡིས་སི་རི་ཡ་ཡིས་ཁོ་ཚོའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་སྲིད་པའི་དོགས་པ་ཡོད་པ་རེད་ཅེས་བརྗོད་འདུག། ཨ་ས་ཏིའི་ཁྱིམ་རྒྱུད་ཀྱི་སྲིད་དབང་བཟུང་པའི་མི་ལོ་50ལྷག་གི་རིང་ལ་ཨེ་ཟི་རལ་དམག་དཔུང་གིས་སྤྱི་ལོ་1973ལོ་ནས་བཟུང་སྟེ་སི་རི་ཡ་ནང་ལ་དམག་དོན་མིན་པའི་ས་ཁུལ་ཞིག་བདག་བཟུང་བྱས་ཡོད་པ་རེད། ཡུ་རོབ་མནའ་འབྲེལ་གྱིས་བདུན་ཕྲག་འདིར་སི་རི་ཡ་ཡི་གཞུང་གསར་པ་བསྐྱར་གསོའི་ལས་དོན་དང་འབྲེལ་ནས་ཚོགས་འདུ་འཚོགས་འཆར་ཡོད་ཅིང་། ཡང་དེ་དང་དུས་མཚུངས་སུ་ཨེ་ཇེབ་ཀྱི་སྲིད་འཛིན་ཨབ་དཱ་ལ་སི་སི་གིས་ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཁ་རོ་ནང་དུ་འབྱོར་ལྡན་གྱི་རྒྱལ་པོ་ཨབ་དུ་ལ་ལ་སྣེ་ལེན་བྱས་ཡོད་པ་རེད། འབྱོར་ལྡན་རྒྱལ་པོ་ཕོ་བྲང་ནས་སྤེལ་བའི་གསལ་བསྒྲགས་ནང་དུ། རྒྱལ་ཁབ་ཁག་གི་འགོ་ཁྲིད་རྣམས་ཀྱིས་སི་རི་ཡ་ཡི་བདེ་འཇགས་དང་བརྟན་ལྷིང་། བདག་དབང་དང་མངའ་ཁོངས་ཆ་ཚང་ལ་སྲུང་སྐྱོབ་བྱེད་དགོས་པ་མ་ཟད། རྒྱལ་ཁབ་ཚང་མས་སི་རི་ཡ་མི་དམངས་ཀྱི་གདམ་ཁ་ལ་གུས་བརྩི་བྱས་ཐོག་ཞི་བདེ་དང་གུ་ཡངས་ལྡན་པའི་གཞུང་གསར་པ་ལ་བར་བརྒལ་བྱ་རྒྱུའི་ཐད་ནས་རྒྱབ་སྐྱོར་བྱེད་དགོས་པ་འཁོད་འདུག། སི་རི་ཡ་ཡི་སྲིད་འཛིན་ཟུར་པ་བྷ་ཤར་ཨ་ས་ཏིས་རེས་གཟའ་ཟླ་བའི་ཉིན་ལ་དེ་སྔོན་ཁོ་པ་ཡོད་སའི་ཧ་མེ་མི་དམག་སྒར་ལ་ཁ་གཏད་དྲག་སྤྱོད་པ་ཚོས་མི་མེད་གནམ་གྲུ་ཡི་གཏོར་རྒོལ་ཚབས་ཆེན་ཐེབས་ཡོད་པའི་གནས་སྟངས་འོག་ཏུ། བྲོས་བྱོལ་གྱི་འཆར་གཞི་གང་ཡང་མེད་པའི་ཐོག་ནས་ཚེས་8ཉིན་ལ་དམག་སྒར་དེ་ནས་ཨུ་རུ་སུའི་ཕྱོགས་སུ་བྲོས་བྱོལ་མི་སྤེལ་ཁ་མེད་ཆགས་སོང་ཞེས། འདི་ཚེས་16ཉིན་ལ་ཨུ་རུ་སུའི་རྒྱལ་ས་མོ་སི་ཁོ་ནས་ཨ་རབ་དང་དབྱིན་ཡིག་སྐད་རིགས་གཉིས་ཆར་གྱི་ནང་ནས་གསལ་བསྒྲགས་ཡི་གེ་ཞིག་ཊེ་ལི་གྷི་རམ་བརྒྱུད་ནས་ཕྱིར་སྤེལ་བྱས་འདུག། དེ་ནི་བདུན་ཕྲག་གཅིག་ལྷག་གི་གོང་སྟེ་ཨ་ས་ཏིའི་སྲིད་དབང་མགོ་རྟིང་སློག་ནས་ད་བར་ཁོང་གིས་ཕྱིར་སྤེལ་བྱས་པའི་གསལ་བསྒྲགས་ཐོག་མ་དེ་ཆགས་འདུག། སི་རི་ཡ་ཡི་བར་བརྒལ་གཞུང་དེས་ལོ་རྗེས་མའི་སྤྱི་ཟླ་3པའི་བར་དུ་དབང་ཆ་བཟུང་རྒྱུ་ཡིན་པ་དང་། དེའི་བར་ལ་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དེའི་ཐད་ལ་སྲིད་ཇུས་ག་འདྲ་འཛིན་རྒྱུ་ཡིན་མིན་དང་། མ་འོངས་པར་སི་རི་ཡ་ཡི་གཞུང་གསར་པའི་བསྐྱར་གསོའི་ལས་དོན་ག་འདྲ་ཆགས་མིན་སོགས་ཀྱི་སྐོར་ལ་ད་དུང་གསལ་ཁ་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ལོ་གཅིག་དང་ཟླ་བ་གཉིས་ཙམ་གྱི་སྔོན་ལ་དམག་འཁྲུག་གི་རྐྱེན་པས་ཨི་ཟི་རལ་བྱང་ཕྱོགས་ནས་ཡུལ་མི་ཁྲི་དྲུག་ལྷག་ཙམ་གྱིས་གནས་སྤོས་བྱེད་དགོས་བྱུང་ཡོད་པ་དང་། ཨི་ཟི་རལ་དང་ཧེ་ཛི་བོ་ལ་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་པ་ནས་བཟུང་སྟེ། ཡུལ་མི་ཁག་ཅིག་སོ་སོའི་ལུང་པ་ལ་ཕྱིར་ལོག་བྱས་ཡོད་ཀྱང་། ཡུལ་མི་མང་ཆེ་བས་ཕྱིར་ལོག་བྱ་རྒྱུ་ལ་ད་ལྟ་ད་དུང་འཐེན་རྩོད་བྱེད་བཞིན་པ་རེད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། 2023ལོའི་སྤྱི་ཟླ་10པར་ཨི་ཟི་རལ་གྱི་བྱང་ཕྱོགས་ལ་ཧེ་ཛི་བོ་ལའི་མེ་ཤུགས་འཕུར་མདའ་འཕེན་འགོ་བཙུགས་ནས། ཕྱོགས་གཉིས་དབར་འཁྲུག་འཛིང་ཆུང་ཁག་ལངས་ནས་བདུན་ཕྲག་གཉིས་ཙམ་གྱི་རྗེས་སུ། དེ་ཁུལ་གྱི་གྲོང་མི་ཁྲི་དྲུག་ལྷག་གནས་སྤོ་བྱས་ཡོད་པ་ནས། མང་ཆེ་བ་ནི་ཁི་རི་ཡད་ཤི་མོ་ན་ཡི་གྲོང་མི་ཡིན་པ་རེད། གྲོང་ཁྱེར་ལས་བྱེད་ཀྱིས་བཤད་ན། མེ་ཤུགས་འཕུར་མདའ་དང་དེའི་རིགས་ཀྱི་མཚོན་ཆ་འཕངས་པའི་རྐྱེན་གྱིས། ཁྱིམ་ཚང་སྟོང་ཕྲག་གཅིག་ཙམ་གཏོར་བཤིག་ཕྱིན་ཡོད་པ་རེད། ཧེ་ཛི་བོ་ལ་དང་ཨི་ཟི་རལ་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་ཡོད། གྲོང་མི་ཁག་ཅིག་གིས་ཉུང་མཐར་སོ་སོའི་ནང་ལ་ལྟ་ཙམ་བྱེད་ཆེད་ཕྱིར་ལོག་བྱས་ཡོད་པ་རེད། People are definitely starting to come back to look at their houses. མི་ཚོས་སོ་སོའི་ནང་ལ་ལྟ་ཙམ་བྱེད་རྒྱུར་ཕྱིར་ལོག་བྱེད་འགོ་བཙུགས་འདུག། གཏན་འཇགས་རིང་ཕྱིར་ལོག་བྱེད་རྒྱུ་དུས་ཡུན་རིང་པོ་འགོར་རྒྱུ་རེད། མེ་འཕེན་མཚམས་འཇོག་ལག་ལེན་འཁེལ་མིན་ང་ཚོས་ལྟ་ནས་བསྡད་ཡོད་ཅེས་བརྗོད་འདུག། ཨ་ཧི་ནེ་ཏན་ནི་བྱང་ཕྱོགས་གྲོང་ཁྱེར་དུ་མི་ཁྱོན་བསྡོམས་24000ནས་3000ཙམ་འཁྲུག་འཛིང་ལངས་ན་ཡང་སོ་སོའི་ཁྱིམ་ཚང་དུ་སྡོད་མཁན་ཅིག་རེད། ཁོང་ནི་ས་གནས་བདེ་འཇགས་ཚན་པའི་ཟུར་འཇོག་དམག་མིའི་ནང་དུ་ཡོད་པ་རེད། ཁོ་རང་གི་ཨ་མ་དང་གཅེན་མོའི་ནང་མིའི་ཁང་པར་ཧེ་ཛི་བོ་ལའི་མེ་ཤུགས་འཕུར་མདེལ་གྱི་རྒོལ་རྡུང་མ་བཏང་པའི་སྔོན་ལ་གནས་སྤོ་བྱེད་ཐུབ་ཡོད་པ་ནི་སྟབས་ལེགས་པའི་གནས་ཚུལ་ཞིག་ཆགས་ཡོད། ཨི་ཟི་རལ་གྱིས་མེ་འཕེན་མཚམས་འཇོག་གི་གྲོས་མཐུན་འཇོག་རྒྱུ་སྔ་དྲགས་པ་ནེ་ཏན་ལ་མཐོང་ཚུལ་ཡོད་པ་རེད། འཁྲུག་འཛིང་མཚམས་འཇོག་བྱས་པ་ནི་ནོར་འཁྲུལ་རེད། གང་ཡིན་ཟེར་ན་ང་ཚོས་མེ་འཕེན་མཚམས་འཇོག་ཡག་པོ་བྱས་པ་མཐོང་དགོས་ཀྱི་རེད། ང་ཚོས་ཧེ་ཛི་བོ་ལ་སྤུད་ཚར་ཡོད། འོན་ཀྱང་ཁོང་ཚོ་ཕྱིར་ལོག་བྱེད་རྒྱུ་དང་བྱང་ཕྱོགས་ལ་བཅུ་པའི་བདུན་གྱི་དོན་རྐྱེན་གསར་བ་ཞིག་འབྱུང་རྒྱུའི་ཉེན་ཁ་ཡོད་རེད་ཅེས་བརྗོད་འདུག། ཁི་བུ་ཙི་དཱ་ཧྥ་ནེ་ས་ཁུལ་འཁྲིས་ལ་ཨ་བ་ཁ་ཌོའི་ཤིང་སྡོང་བརྒྱ་ཕྲག་མང་པོ་མེ་ཤུགས་འཕུར་མདེལ་གྱི་མེ་ཕོག་ནས་ཚིག་ཡོད་པ་དང་། དཱ་ཧྥ་ནེའི་ཞིང་པ་མེ་གན་ཤན་ཧབ་ཀྱིས་ཤིང་སྡོང་མང་པོ་གཅོད་དགོས་ཀྱི་རེད་ཟེར་བ་དང་། དངུལ་ལ་དཔག་ན་ཌོ་ལར་སྟོང་ཕྲག་མང་པོའི་གྱོང་ཕོག་ཡོད་རེད་ཅེས་བརྗོད་འདུག། It's part of the war and we're not the only one. འདི་ནི་དམག་འཁྲུག་སྐབས་སུ་བྱུང་བ་རེད། དཀའ་ངལ་འཕྲད་མཁན་ང་ཚོ་གཅིག་པོ་མ་རེད། མི་དང་ཤིང་སྡོང་གཉིས་བསྡུར་ན་མིའི་སྲོག་ལ་ཉེན་ཁ་མི་འཕྲད་རོགས་བྱས་ན་དེ་ལས་ལྷག་པ་མི་འདུག་ཅེས་བརྗོད་ཡོད། ས་མཚམས་ཁུལ་གྱི་གྲོང་ཚོ་རུ་མི་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་གཞན་དང་འདྲ་བར་ཤན་ཧབ་ནང་མི་ཡང་ས་གནས་གཞན་ལ་གནས་སྤོས་བྱས་ཡོད། ཕྱིར་ལོག་མ་བྱས་པའི་སྔོན་ལ་ལེ་བྷ་ནན་དང་མཉམ་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་པ་དེ་ལག་བསྟར་ཡང་དག་པ་བྱེད་ཀྱི་ཡོད་མེད་ལ་དོ་སྣང་བྱེད་རྒྱུ་ཡིན་ཅེས་ཁོང་གིས་བརྗོད་འདུག། ཡང་བེ་རི་དང་ཨོ་རིད་ཕ་རག་ལྟ་བུ་མི་ཁ་ཤས་ཀྱིས་མ་སྒུག་པར་ཐད་ཀར་སོ་སོའི་ཁྱིམ་ཚང་ལ་སྤྱི་ཟླ་6པའི་ནང་ཕྱིར་ལོག་བྱས་ཡོད་པ་དང་། སྤྱི་ཟླ་9པ་10པའི་ནང་ལ་མེ་ཤུགས་འཕུར་མདེལ་མང་པོ་འཕངས་པའི་སྐབས་སུ་མུ་མཐུད་ནས་བསྡད་ཡོད། I came back because I see Dafna. རང་ཉིད་ཕྱིར་ལོག་བྱས་པ་ཡིན། གང་ཡིན་ཟེར་ན་དཱ་ཧྥ་ན་ནི་ངའི་ནང་རེད། རང་ཉིད་ས་མཚམས་རྒྱུད་ལ་སྐྱེས་པ་དང་འཚར་ལོངས་བྱུང་ཙང་འདིར་འཚོ་བ་སྐྱེལ་འདོད་ཡོད་ཅེས་བརྗོད་འདུག། ལེ་བྷ་ནན་གྱི་ས་མཚམས་རྒྱུད་ལ་གནས་སྡོད་བྱེད་མཁན་ཨི་སི་རལ་གྱི་གྲོང་མི་ཁྲི་དྲུག་ནས་གནས་སྤོས་བྱས་པ་མང་ཆེ་བས་སི་རི་ཡའི་གནས་སྟངས་ག་འདྲ་ཆགས་མིན་ལ་དོ་སྣང་བྱེད་བཞིན་ཡོད་པ་རེད། ཁོང་ཚོའི་གནད་དོན་གཙོ་བོ་ནི་ཟླ་བ་གཉིས་ཀྱི་རིང་ལ་ལེ་བྷ་ནན་གྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་པ་ལྟར་སྲུང་བརྩི་ཞུ་གི་ཡོད་མེད་དེ་ཆགས་ཀྱི་ཡོད་པ་དང་། གལ་སྲིད་ཁས་ལེན་སྲུང་བརྩི་ཞུ་གི་ཡོད་ན་ཁོང་ཚོ་ནང་དུ་ཕྱིར་ལོག་བྱེད་རྒྱུ་ཡིན་པ་རེད། ལིན་ཌ་གྷ་རེད་སི་ཊིན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པ་དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཁབ་འདྲ་མིན་གྱི་ནང་པའི་འདུལ་བ་འཛིན་པའི་མཁས་དབང་རྣམས་གདན་ཞུའི་ཐོག་ནས་དབུ་འཛུགས་གནང་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ཀྱི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་ཆེད་དུ་རྒྱལ་སྤྱིའི་འདུལ་བའི་བགྲོ་གླེང་ཆེན་མོ་ཐེངས་ལྔ་པ་ཕྱི་ཟླ་12ཀྱི་ཚེས་16ནས་18ཉིན་གྲངས་གསུམ་རིང་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་ཐའི་ལེན་ཝ་ཏ་དགོན་པར་འཚོགས་བཞིན་ཡོད་པ་རེད། གོ་སྒྲིག་གནང་མཁན་ནི་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སེར་བྱེས་མཁས་སྙན་གྲྭ་ཚང་དང་ཐའི་ལེན་ཝ་ཏ་དགོན་པ་གཉིས་ཐུན་མོང་ནས་གོ་སྒྲིག་གནང་འདུག། ཚོགས་ཆེན་དེར་མཉམ་ཞུགས་གནང་མཁན། རྒྱ་གར་དང་ཝེད་ནམ། ཐའི་ལེན། ཀམ་བོ་ཌི་ཡ། ལའོ་སི། འབྲུག། ཐའེ་ཝན། ཉི་ཧོང་། སིང་ག་ལ། འབར་མ། བང་ལ་དེཤ། བལ་ཡུལ། ཨོ་སི་ཀྲི་ལི་ཡ་བཅས་རྒྱལ་ཁབ་13ནས་ཚོགས་བཅར་བ་མི་གྲངས་250ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག། དེ་རིང་ཚོགས་ཆེན་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་མཁན་ཁྲོད་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་མཆོག་དང་། ཆོས་ལུགས་མཐུན་སྒྲིལ་ཡོང་དགོས་ཡ་བཀའ་སློབ་ཕེབས་ཀྱི་ཡོད་རེད། ཕེབས་པ་ནང་བཞིན་ང་རང་ཚོ་འདི་འདྲས་ང་རང་ཚོ་ནང་ལོགས་ལ་སྟོན་པ་གཅིག་གི་རྗེས་འབྲང་ཡོད་དེ་ཡང་དེ་གི་གི་དེ་ཐུགས་མཐུན་ཁྲིམས་གཙང་ཡོད་པ་ཙམ་དུ་མ་ཟད། དེ་ནི་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་འདི་ལ་དངོས་གནས་དྲང་གནས་ཀྱི་ད་ཆོས་ལུགས་ཆེ་ཁག་མི་འདྲ་བ་མང་པོ་ཅིག་ཡོད་རེད། དེ་གས་ཚང་མ་དངོས་གནས་མཐུན་སྒྲིལ་བྱུང་བ་ཡིན་ན་འཛམ་བུ་གླིང་སྤྱི་ལ་ཞི་བདེ་ཡོང་ཡ་ཅིག་ཐའི་ལེན་ཝ་ད་དགོན་པའི་མཁན་རིན་པོ་ཆེ། Today we get very kind from His Holiness. He make this program up to for all the monk, Buddhist monk in the world. Practice the same Vinaya, the same rule, the same way. བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ག་ཡ་རྫོང་གི་རྫོང་དཔོན་ཐི་ཡ་ག་ཅན་བཅས་ནས་ཀྱང་བགྲོ་གླེང་དེའི་གལ་གནད་དང་དགེ་མཚན་སྐོར་གླེང་བ་མ་ཟད། བགྲོ་གླེང་དེ་འདྲ་ཞིག་ཚོགས་ཐུབ་པར་ཡི་རང་བསྔགས་བརྗོད་ཡོད་པའི་གསུང་བཤད་གནང་ཡོད་པ་རེད། བགྲོ་གླེང་གི་བརྗོད་གཞི་ནི་དམ་ཆོས་འདུལ་བའི་སྐོར་ཡིན་ཅིང་། འདུལ་བ་ཞེས་པ་ནི་ནང་པའི་དགེ་སློང་རྣམས་ཀྱི་བསླབ་བྱའི་ཁྲིམས་ཀྱི་རྣམ་གཞག་སྟོན་པའི་གཞུང་ལུགས་གལ་ཆེན་ཞིག་ཡིན་པ་རེད། འདུལ་བའི་གཞུང་ལུགས་ནང་གསལ་བའི་བསླབ་བྱ་རྣམས་ནི་ནང་པའི་དགེ་འདུན་པའི་མི་ཚེའི་ཉམས་ལེན་གཙོ་བོ་ཞིག་ཡིན་པ་རེད། ཉིན་གྲངས་གསུམ་གྱི་བགྲོ་གླེང་ནང་གཞི་ཐམས་ཅད་ཡོད་པར་སྨྲ་བའི་ཆོས་བརྒྱུད་འཛིན་པའི་ཁོངས་ནས་རི་བོ་དགེ་ལྡན་པ་དང་རྙིང་མ། བཀའ་བརྒྱུད་བཅས་ཀྱི་མཁས་པ་དང་གནས་བརྟན་སྡེ་པའི་མཁས་པ་ཚོས་རྩོམ་ཤོག་སྒྲོག་སྦྱང་གནང་རྒྱུ་དང་། དེ་འབྲེལ་གྱི་དྲི་བ་དྲིས་ལན་གནང་རྒྱུ་སོགས་ཚུད་ཡོད་པ་རེད། བགྲོ་གླེང་དེ་འདྲ་ཞིག་འཚོགས་དགོས་པའི་དགོས་དམིགས་གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་རྟེན་འབྲེལ་སྲུང་བརྩིའི་ཆེད་དང་། འཛམ་གླིང་ཡོངས་ཀྱི་ནང་པའི་ཆོས་བརྒྱུད་འཛིན་པ་ནང་ཕན་ཚུན་འདུལ་བའི་གོ་རྟོགས་གཏིང་ཟབ་ཏུ་གཏོང་ཆེད་དང་། ཆོས་ལུགས་མཐུན་སྒྲིལ། འགྲོ་བ་མི་གཅིག་གྱུར་གྱི་ལྟ་བ་གཞི་རྩར་བཟུང་སྟེ། མཐུན་སྒྲིལ་གོང་བུ་གཅིག་གྱུར་ཡོང་བ་བྱ་རྒྱུའི་ཆེད་དུ་ཡིན་པ་རེད་འདུག་གནས་ཚུལ་མཁོ་གཏོང་བ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དབུས་གཞུང་གི་བརྡ་འཕྲིན་ལྷན་ཁང་གི་འགན་འཛིན་ལ་བྷྲེན་ཌན་ཁར་མིང་འདོན་གནང་ཡོད་པ་དང་། སྐུ་ཞབས་བྷྲེན་ཌན་ཁར་ལགས་ཀྱིས་2017་ལོ་ནས་བཟུང་སྟེ་ལྷན་ཁང་དེའི་འགན་འཛིན་གནང་ཡོད་ཅིང་། དེའི་རིང་ལ་ཁོང་གིས་འཕྲུལ་རིག་བཟོ་ཚོང་ཁང་ཆེ་ཁག་དང་། དམིགས་བསལ་ཨ་མི་རི་ཀའི་བརྡ་འཕྲིན་ལས་དོན་ཁྲོད་དུ་རྒྱ་ནག་གི་ཤུགས་རྐྱེན་ལ་དམིགས་འབེན་གྱིས་དོ་སྣང་ཆེན་པོ་གནང་མྱོང་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྐུ་ཞབས་བྷྲེན་ཌན་ཁར་ནི་སྲིད་འཛིན་བདམས་ཐོན་ཌོ་ནལ་ཁྲམ་གྱིས་དབུས་གཞུང་བརྡ་འཕྲིན་ལྷན་ཁང་གི་འགོ་འཛིན་གྱི་འོས་མི་ལ་འདེམས་བསྐོ་གནང་ཡོད་པ་རེད། ཨ་མི་རི་ཀའི་དབུས་གཞུང་བརྡ་འཕྲིན་ལྷན་ཁང་འདི་ཡིས་རླུང་འཕྲིན་རྒྱང་བསྒྲགས་དང་ཁ་པར་དང་། དེ་བཞིན་དྲ་རྒྱའི་བརྡ་འཕྲིན་དང་འཁོར་སྐར་བཅས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱེད་མཁན་ཚོའི་ཐོག་ལ་སྒྲིག་གཞི་བཀོད་འདོམས་གནང་གི་ཡོད་པ་རེད། ཁོང་ནི་ཨ་མི་རི་ཀའི་དབུས་གཞུང་བརྡ་འཕྲིན་ལྷན་ཁང་གི་ད་ལྟའི་འགོ་འཛིན་ཡིན་པ་དང་། ལྷན་ཁང་འདིའི་རྒྱུན་རིང་གི་གཞུང་ཞབས་ལས་བྱེད་ཞིག་ཀྱང་ཡིན་པ་རེད། ཁོང་ལ་ཉམས་མྱོང་ཆེན་པོ་ཡོད་པ་འདི་མངོན་གསལ་རེད། ཁོང་གིས་ཕྱི་ལོ་2012་ནས་བཟུང་ལྷན་ཁང་འདིའི་ཁྲིམས་རྩོད་པ་གནང་ཡོད་རེད། ཁོང་གིས་བརྡ་འཕྲིན་ལྷན་ཁང་འདིའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མཁྱེན་ཚོར་ཆེན་པོ་ཡོད་རེད། ཌོ་ནལ་ཁྲམ་གྱིས་དགུང་ལོ་45་སོན་པའི་སྐུ་ཞབས་བྷྲེན་ཌན་ཁར་ནི་གཏམ་བརྗོད་རང་དབང་གི་དོན་དུ་དམག་དཔོན་ལྟ་བུ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་དང་། ལས་གཞི་2025་ཞེས་པ་འདིའི་ནང་ལ་རྙིང་ལུགས་ཕྱོགས་ཞེན་པའི་སྲིད་བྱུས་ཀྱི་ནང་ལ་དབུས་གཞུང་བརྡ་འཕྲིན་ལྷན་ཁང་འདིའི་སྐོར་ལ་བྲིས་པའི་སྐབས་སུ། སྤྱི་ཚོགས་བརྒྱུད་ལམ་བཟོ་ཚོང་ལས་ཁང་ཚོས་སྲིད་དོན་གྱི་ལྟ་ཚུལ་ངེས་ཅན་འགའ་ཞིག་བཀག་སྡོམ་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་བརྙན་འཕྲིན་ལས་ཁང་ཁག་གི་ནང་ལ་ཕྱོགས་རིས་ཀྱི་གནས་ཚུལ་ཁག་གི་ཐོག་ལ་ལྟ་སྲུང་བྱ་འདོད་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མི་མང་རྣམས་འདས་པའི་ལོ་ཤས་ཀྱི་རིང་ལ་དེ་སྔ་བྱུང་མྱོང་མེད་པའི་ཞིབ་བཤེར་གྱི་གནས་སྟངས་ཤིག་འོག་ལ་གནས་ཡོད་རེད། དེར་བརྟེན་ང་ཚོས་མཉམ་འབྲེལ་གྱི་ཐོག་ནས་ཞིབ་བཤེར་བའི་རུ་ཚོགས་དེ་དག་རྩ་མེད་བཟོ་དགོས་ཀྱི་རེད། དབུས་གཞུང་གི་བརྡ་འཕྲིན་ལྷན་ཁང་དེ་དག་གིས་གསར་འགྱུར་རྒྱང་བསྒྲགས་དེ་དག་མང་ཚོགས་ཀྱི་བདེ་དོན་སྒྲུབ་དགོས་པའི་འགན་སྲུང་བྱེད་ཐུབ་ཀྱི་རེད། ཁྲིམས་གཞི་ལེགས་བཅོས་རིམ་པ་དེ་དག་རྩ་ཁྲིམས་ཀྱི་ནང་ལ་གཏམ་བརྗོད་རང་དབང་གི་རྩ་དོན་དང་ཕྱོགས་འགལ་ཡིན་པའི་སྐྱོན་བརྗོད་བྱེད་བཞིན་པ་རེད། ཁོང་གིས་བཏོན་པའི་གྲོས་གཞི་གཅིག་ནི་སྒེར་གྱི་བཟོ་ཚོང་ལས་ཁང་ཚོས་ཚོང་ཟོག་དྲིལ་བསྒྲགས་ཁག་གི་ནང་དོན་ཁག་ལ་ཞིབ་བཤེར་བྱ་རྒྱུ་དེ་ཡིན་པ་དང་། དེའི་སྙིང་དོན་དེ་ནི་དབུས་གཞུང་གི་དབང་ཚད་བེད་སྤྱོད་བྱས་ཏེ། སྒེར་གྱི་བཟོ་ཚོང་ཁང་དེ་དག་གིས་གཏམ་བརྗོད་ངེས་ཅན་ཁག་ཅིག་ཁྱབ་བསྒྲགས་བྱ་རྒྱུར་བཙན་ཤེད་བྱ་རྒྱུ་དེ་རེད། དེ་བཞིན་སྐུ་ཞབས་བྷྲེན་ཌན་ཁར་གྱིས་ཨ་མི་རི་ཀའི་མི་མང་ཕལ་ཆེ་བ་ལ་དྲ་རྒྱའི་བརྒྱུད་ལམ་གྱི་མཐུན་རྐྱེན་ཐོབ་པ་བྱེད་རྒྱུར་རེ་འདུན་གནང་གི་ཡོད་པ་རེད། དེ་བཞིན་ཁོང་གིས་རྒྱ་ནག་གིས་བཟོས་པའི་འཕྲུལ་ལས་རིག་རྩལ་དང་རྒྱ་ནག་གི་འཕྲུལ་ཆས་ཁག་དང་ཊིག་ཊོག་ལྟ་བུའི་རྒྱ་ནག་གིས་བདག་གཉེར་བྱས་པའི་སྤྱི་ཚོགས་དྲ་རྒྱ་དེ་དག་གིས་རྒྱ་ནག་དམར་ཤོག་ཚོགས་པའི་ཆེད་དུ་ཨ་མི་རི་ཀའི་མི་མང་ཚོའི་གནས་ཚུལ་བསྡུ་ལེན་བྱེད་ཀྱི་ཡོད་སྲིད་པའི་རྐྱེན་གྱིས། ཨ་མི་རི་ཀ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཡིན་པའི་སྐོར་ལ་གླེང་སློང་ཤུགས་ཆེ་གནང་གི་ཡོད་པ་རེད། The CCP doesn't come at རྒྱ་ནག་དམར་ཤོག་ཚོགས་པ་འདིས་ཁ་ཕྱོགས་འདྲ་མིན་བརྒྱུད་ནས་ཨ་མི་རི་ཀ་དང་ང་ཚོའི་རང་དབང་གི་ནང་ལ་ཐེ་ཞུགས་བྱེད་ཀྱི་ཡོད་རེད། ཁོང་ཚོས་འཕྲུལ་ཆས་འདྲ་མིན་དང་ལས་རིགས་འདྲ་མིན་བརྒྱུད་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་དོགས་ཟོན་ཉེན་སྲུང་བྱ་རྒྱུ་འདི་གལ་ཆེན་པོ་རེད། དེར་བརྟེན་རིང་མིན་སྐུ་ཞབས་བྷྲེན་ཌན་ཁར་གྱིས་འགོ་ཁྲིད་གནང་རྒྱུ་ཡིན་པའི་འཐུས་མི་ལྔ་ལས་གྲུབ་པའི་ཚོགས་པ་ཟུང་འབྲེལ་ལྷན་ཁང་འདི་ཡིས། ཨ་མི་རི་ཀའི་རྒྱལ་དོན་བདེ་འཇགས་དང་འབྲེལ་བའི་བློ་འཚབ་གནད་དོན་དེ་དག་གི་ཐོག་ལ་ལས་དོན་གནང་རྒྱུར་སྟབས་བདེ་ཡོང་ངེས་ཡིན་པ་རེད། There's already some funding in place. རྩ་འགོག་དང་བརྗེ་སྒྱུར་ཞེས་འབོད་པའི་འཆར་གཞི་འདིའི་འོག་ལ་དྲ་རྒྱའི་འཕྲུལ་ཆས་འགའ་ཞིག་ཕྱིར་འདོན་བྱས་ཏེ། དེའི་ཚབ་ལ་བདེ་འཇགས་ཀྱི་ཉེན་ཁ་མེད་པའི་འཕྲུལ་ཆས་ཀྱི་བརྗེ་སྒྱུར་བྱ་རྒྱུར་གཞུང་གིས་འགྲོ་གྲོན་གང་འཚམ་གནང་ཟིན་ཡོད་རེད། མཐའ་དོན་དུ་ཌོ་ནལ་ཊམ་གྱིས་བྷྲེན་ཌན་ཁར་དབུས་བརྡ་འཕྲིན་ལྷན་ཁང་གི་འགོ་འཛིན་གྱི་འོས་མིར་མིང་འདོན་གནང་མ་ཐག་ཁོང་གིས་ལྷན་ཁང་འདིའི་ནང་ལ་ལས་བྱེད་པའི་ཐད་ལ་འདྲ་མིན་སྣ་འཛོམས་དང་འདྲ་མཉམ་གཅིག་གྱུར་དང་དེ་བཞིན་ཕྱོགས་ཡོངས་མཉམ་ཞུགས་ཀྱི་སྲིད་བྱུས་དེ་དག་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཀོ་རི་ཡའི་ཆེས་མཐོའི་ཁྲིམས་ཁང་གིས་ཁ་སང་རེས་གཟའ་ཟླ་བའི་ཉིན་ལ་སྲིད་འཛིན་ཡུན་སུག་ཡོལ་གནས་དབྱུང་གཏོང་རྒྱུའི་གྱོད་དོན་དང་འབྲེལ་ནས་ཁྲིམས་དཔོན་ཚོའི་ཞིབ་བཤེར་ཚོགས་འདུ་ཚོགས་འགོ་ཚུགས་འདུག་ཚོགས་འདུ་དེ་ལས་གྱོད་དོན་དེ་ལ་ཁྲིམས་བཤེར་གྱི་བརྒྱུད་རིམ་གཏན་འབེབས་དང་ཉན་ཞིབ་ཐོག་མ་དེ་རིང་མིན་སྤྱི་ཟླ་12པའི་ཚེས་27ཉིན་ལ་འཚོགས་རྒྱུ་གཏན་འཁེལ་བྱུང་འདུག་དེ་སྔོན་ཡུན་སུག་ཡོལ་གྱིས་དྲག་པོའི་ཁྲིམས་གཞི་བསྡམས་པའི་བཀོད་ཁྱབ་བཏང་སྟེ་ལམ་ལྷོང་མ་བྱུང་བར་ཆུ་ཚོད་འགའ་ཤས་རྗེས་སུ་ཕྱིར་འཐེན་བྱས་ཡོད་ཀྱང་ཕྱོགས་འགལ་སྲིད་དོན་ཚོགས་པས་སྣེ་ཁྲིད་པའི་གྲོས་ཚོགས་ཀྱིས་རེས་གཟའ་སྤེན་པའི་ཉིན་ལ་ཡུན་སུག་ཡོལ་ལ་ཉེས་འཛུགས་བྱས་ཏེ་ཁོང་གི་སྲིད་འཛིན་གྱི་དབང་ཆ་མཚམས་འཇོག་བྱས་ཡོད་པ་རེད། ཁྲིམས་ཁང་གིས་ཁོ་པ་གནས་དབྱུང་གཏོང་དགོས་མིན་གྱི་གྱོད་དོན་ཐག་གཅོད་བྱ་རྒྱུ་ལ་དུས་ཡུན་ཟླ་བ་6ཡོད་ཀྱང་དབྱེ་ཞིབ་པ་ཚོས་ཁྲིམས་ཁང་གིས་དུས་ཚོད་ཐུང་ཐུང་ཞིག་གི་ནང་དུ་ཐག་གཅོད་བྱེད་སྲིད་པའི་ཚོད་དཔག་བྱེད་བཞིན་པ་རེད། གལ་ཏེ་ཡུན་སུག་ཡོལ་གནས་དབྱུང་བཏང་ཚེ་ཉིན་གྲངས་60ནང་ཚུད་དུ་རྒྱལ་ཡོངས་འོས་བསྡུ་བྱས་ནས་ཁོང་གི་རྗེས་འཇུག་སྲིད་འཛིན་གསར་པ་འདེམས་སྒྲུག་བྱེད་དགོས་པ་རེད། ཡང་གལ་ཏེ་ཁྲིམས་ཁང་གིས་གྱོད་དོན་དེ་ཕྱིར་སློག་བཏང་ན་ཡུན་སུག་ཡོལ་གྱི་སྲིད་འཛིན་གྱི་ལས་གནས་བསྐྱར་གསོ་བྱ་རྒྱུ་རེད་འདུག་དེ་དང་དུས་མཚུངས་སུ་ལྷོ་ཁོ་རེ་ཡའི་ཉེན་རྟོག་ལས་ཁུངས་དང་རྒྱལ་སྲུང་ལས་ཁུངས་སོགས་ལས་གྲུབ་པའི་མཉམ་འབྲེལ་ཞིབ་བཤེར་ཚོགས་ཆུང་གིས་སང་ཉིན་རེས་གཟའ་ལྷག་པའི་ཉིན་ལ་ཡུན་སུག་ཡོལ་ཁྲིམས་ཁང་ནང་དུ་འབོད་སྐུལ་བྱས་ཡོད་ཀྱང་ཡུན་སུག་ཡོལ་གྱིས་དང་ལེན་བྱས་མེད་པ་བརྗོད་འདུག་ད་ལྟ་ཞིབ་འཇུག་ཚོགས་ཆུང་དེས་སྲིད་འཛིན་ཡུན་སུག་ཡོལ་གྱི་གྱོད་དོན་ལ་ཞིབ་བཤེར་བྱ་རྒྱུ་ཡིན་ཡང་ཡུན་སུག་ཡོལ་གྱིས་དང་ལེན་བྱས་མིན་ད་དུང་གསལ་ཁ་མེད་པ་རེད། རེས་གཟའ་ཟླ་བའི་ཉིན་ལ་དབྱིན་ཇིའི་གྲོས་ཚོགས་སུ་དབྱིན་ཇིའི་རྒྱལ་སྲས་ཨན་ཀྲུའུ་དང་འབྲེལ་བ་ཉེ་པོ་ཡོད་པའི་རྒྱ་མིའི་ཚོང་པ་ཡང་ཁྲེན་པོ་ཞེས་པ་དེ་རྒྱ་ནག་གི་གསང་ཉུལ་ཡིན་པའི་དོགས་གཞིའི་སྐོར་ལ་གླེང་སློང་ཤུགས་ཆེ་བྱུང་ཡོད་པ་དང་། རྒྱ་མིའི་ཚོང་པ་ཡང་ཁྲེན་པོ་ཞེས་པ་དེས་དབྱིན་ཇི་ཡི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་སྲིད་པའི་དོགས་གཞིའི་འོག་ཁོ་པ་དབྱིན་ཇིའི་རྒྱལ་ཁོངས་སུ་འཛུལ་རྒྱུ་ལ་བཀག་སྡོམ་བྱས་རྗེས། ཁོང་གིས་2023ལོར་དབྱིན་ཇིའི་ཕྱི་མིའི་གཞིས་ཆགས་ལྷན་ཚོགས་ལ་ཞུ་གཏུག་བྱས་ཡོད་ཀྱང་། ལྷན་ཚོགས་དེས་དབྱིན་ཇིའི་ནང་སྲིད་ལས་ཁུངས་ཀྱི་དེ་སྔོན་གྱི་ཐག་གཅོད་དེ་རང་འཇགས་བཞག་ཡོད་པ་རེད། དེ་ནས་བཟུང་སྟེ་རྒྱ་མིའི་ཚོང་པ་དེ་དང་དབྱིན་ཇིའི་རྒྱལ་སྲས་ཨན་ཀྲུའུ་བར་འབྲེལ་བ་དམིགས་བསལ་ཡོད་པའི་གནས་ཚུལ་དེ་ཕྱི་རུ་ཐོན་ཡོད་པ་རེད། དབྱིན་ཇིའི་རྒྱལ་ཁབ་བདེ་འཇགས་སྐོར་གྱི་བློན་ཆེན་གྱིས་ཡང་ཁྲེན་པོ་ཞེས་པ་དེས་དབྱིན་ཇིའི་མཐོ་རིམ་མི་སྣ་ཚོ་དང་འབྲེལ་བ་ཉེ་པོ་བཙུགས་ཡོད་པ་དེ། རྒྱ་ནག་དམར་ཤོག་གཞུང་དང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱིས་བེད་སྤྱོད་ལོག་པར་བཏང་ནས། དབྱིན་ཇིའི་སྲིད་དོན་ལ་ཐེ་ཇུས་དང་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་ཐུབ་སྲིད་པ་རེད་ཅེས་ཉེན་བརྡ་བཏང་འདུག་ཡང་དབྱིན་ཇིའི་རྒྱལ་སྲས་ཨན་ཀྲུའུ་གི་གཞུང་ལས་ཁང་གིས་དོན་རྐྱེན་དེ་བྱུང་རྗེས་ལམ་སང་རྒྱལ་སྲས་ཨན་ཀྲུའུ་དང་རྒྱ་མི་དེ་དང་འབྲེལ་བ་ཡོད་ཚད་ཚབས་ཆེ་ཟིན་པ་དང་། ད་ཕན་ཕྱོགས་གཉིས་བར་ཚོར་བ་སྐྱེན་པོ་ཡོད་པའི་བརྗོད་གཞི་གང་རུང་སྐོར་ལ་གླེང་སློང་བྱས་མྱོང་མེད་ཅེས་གསལ་བསྒྲགས་བྱས་འདུག་ད་ལྟ་དབྱིན་ཇིའི་ནང་དུ་རྒྱལ་པོའི་ཁྱིམ་རྒྱུད་དང་ཕྱི་རྒྱལ་སྟོབས་ཤུགས་བར་གྱི་འབྲེལ་ལམ་སྐོར་ལ་མི་མང་ཚོས་དོ་སྣང་དང་གླེང་སློང་ཤུགས་ཆེ་བྱེད་བཞིན་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས་རེས་གཟའ་ཟླ་བའི་ཉིན་གྱི་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ལ། དབྱིན་ཇིའི་རྒྱལ་སྲས་ཨན་ཀྲུའུ་དང་འབྲེལ་བ་ཡོད་པའི་རྒྱ་ནག་གི་མི་སེར་ཞིག་ལ་གང་བྱུང་གསང་ཉུལ་ཡིན་པའི་ཉེས་འཛུགས་བྱས་པ་དེ་ནི་ཁུངས་ལུང་མིན་པའི་བྱེད་སྟངས་ཤིག་རེད་ཅེས་སྐྱོན་བརྗོད་བྱས་འདུག་སྤྱིར་དབྱིན་ཇིའི་རྒྱལ་སྲས་ཨན་ཀྲུའུ་དང་རྒྱ་ནག་བར་གྱི་འབྲེལ་བ་དེ་ལོ་རྒྱུས་ཡུན་རིང་ལྡན་ཞིང་། 2001ལོར་རྒྱལ་སྲས་ཁོང་དབྱིན་ཇིའི་རྒྱལ་སྤྱིའི་ཚོང་དོན་དང་མ་རྩ་འཛུགས་འཇོག་གི་སྐུ་ཚབ་བསྐོ་གཞག་བྱས་པ་ནས་བཟུང་སྟེ། ཁོང་རྒྱ་ནག་ཏུ་ཐེངས་མང་ཕེབས་ཏེ། རྒྱལ་ཁབ་ཕྱོགས་གཉིས་བར་གྱི་ཚོང་འབྲེལ་གོང་འཕེལ་ཐད་ལ་ནུས་པ་བཏོན་མྱོང་བ་རེད། ལྷག་པར་དུ་2010ལོ་ནས་བཟུང་སྟེ། དབྱིན་ཇིའི་གཞུང་གིས་རྒྱ་ནག་དང་འབྲེལ་ལམ་བཟང་དུ་གཏོང་རྒྱུའི་སྲིད་བྱུས་འཛིན་པའི་རྐྱེན་གྱིས། རྒྱལ་སྲས་ཁོང་རྒྱ་ནག་ཏུ་ཕེབས་རྒྱུ་དེ་ཡང་ཇེ་མང་ཕྱིན་ཏེ། བར་ལམ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་དང་འབྲེལ་བ་ཡོད་པའི་རྒྱ་ནག་མི་དམངས་ཕྱི་འབྲེལ་ལྷུན་གླིང་ཞེས་པའི་གདན་ཞུ་ལྟར། བྱེད་སྒོ་མང་པོ་ཞིག་གི་ཐོག་ལ་མཉམ་ཞུགས་གནང་སྟེ། ཐ་ན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་སྲིད་བྱུས་ལ་ཡང་བསྔགས་བརྗོད་གནང་ཡོད་པ་རེད། ལོ་ན་18ཡིན་པའི་རྒྱ་གར་གྱི་མི་མང་རྩེད་འགྲན་པ་གུ་ཁེ་ཤི་དྷ་མ་ར་ཅུ་ཁ་སང་རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་གྱི་ཆེན་ནའི་མངའ་སྡེའི་གནམ་ཐང་དུ་འབྱོར་དུས། ས་གནས་མི་མང་གིས་ཁོང་ལ་རྟེན་འབྲེལ་མཚོན་ཆེད་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ཏུ་གྲགས་ཆེན་པོ་ཆགས་འདུག་རྩེད་འགྲན་པ་གུ་ཁེ་ཤི་གིས་གཟའ་འཁོར་གོང་མའི་རེས་གཟའ་ཕུར་བུ་ཉིན་ལ་སིང་ག་ཕོར་ནང་ཚོགས་ཡོད་པའི་སྐབས་18པའི་འཛམ་གླིང་གི་མི་མང་རྩེད་འགྲན་གྱི་རྟིང་རྩོད་འགྲན་བསྡུར་ཁྲོད་དུ། རྒྱ་ནག་གི་རྩེད་འགྲན་པ་གྲགས་ཅན་ཏིང་ལི་རེན་ཞེས་པ་དེ་ཕམ་པར་བརྒྱབ་སྟེ། འཛམ་གླིང་གི་མི་མང་རྩེད་འགྲན་པ་ཨང་དང་པོ་ཡིན་མཁན་ལོ་ན་གཞོན་ཤོས་དེ་ཆགས་ཡོད་པ་དང་། ཁོ་ནི་དེ་སྔོན་1985ལོ་ནས་མི་མང་རྩེད་འགྲན་ཁྲོད་དུ་ལོ་ན་གཞོན་ཤོས་ཡིན་པའི་ཨང་དང་པོ་ཡི་ཟིན་ཐོ་བཀོད་མཁན་གྷེ་རི་ཁ་སི་པ་རོ་ལས་ལོ་4ཆུང་བ་རེད་འདུག་ད་ལན་གྱི་རྩེད་འགྲན་ཁྲོད་དུ་ཨང་དང་པོ་ལ་བྱ་དགའ་ཨ་སྒོར་འབུམ་25ཡོད་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་གཞན་པའི་ལས་རིམ་ལ་གསན་གཟིགས་གནང་རོགས།